མདོ་སྨད་མཚོ་སྔོན་ཁུལ་གྱི་མཚོ་ལྷོ་ཁུལ་དུ་རྟེན་གཞི་བྱེད་བཞིན་པའི་གཙང་དགོན་དོན་ལྡན་རབ་བརྟན་གླིང་དུ་འཇང་དགུན་ཆོས་ཐེངས་22པ་དེ་ཕྱི་ཚེས་6ནས་ཉིན་གྲངས་10རིང་ཚོགས་འགོ་བཙུགས་ཡོད་པའི་གནས་ཚུལ་བོད་ནས་ཤེས་རྟོགས་བྱུང་འདུག། བོད་ཀྱི་ས་གནས་ཁག་ཏུ་འཇང་དགུན་ཆོས་གོ་སྒྲིག་གནང་སྲོལ་ཡོད་པ་དང་། གཙང་དགོན་དུ་སྐོང་ཚོགས་གནང་བ་ཡིན་པས། འཇང་དགུན་ཆོས་ནང་དུ་དགེ་འདུན་པ་ཞལ་གྲངས་1000ཙམ་ཞིག་འདུ་འཛོམས་གནང་ཡོད་ཅིང་། དགེ་འདུན་པ་རྣམས་ནི་སྡིག་ཚ་དགོན་དང་། བགྲེས་སོང་དགོན། འོད་སྐུ་དགོན་དང་། གསེར་ལྷ་དགོན། དེ་བཞིན་སྟོང་སྐྱབས་དགོན་དང་། རོང་པོ་དགོན་སོགས་ནས་མཉམ་ཞུགས་གནང་ཡོད་ཅིང་། ལྷག་དོན་དུ་བོད་ཀྱི་སེ་འབྲས་དགའ་གསུམ་ནས་སློབ་ཐོན་གནང་བའི་དགེ་བཤེས་མང་པོ་ཞིག་འཇང་དགུན་ཆོས་ཀྱི་གདན་འདྲེན་ཞུས་པའི་ཐོག་ནས། དགེ་འདུན་པ་རྣམས་དང་དེ་མིན་གྱི་མང་ཚོགས་དད་ལྡན་པ་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག། དེ་བཞིན་ཐུན་མོང་མ་ཡིན་པའི་སྲོལ་རྒྱུན་བདག་གཅེས་གནང་དགོས་པ་དང་། ལས་རྒྱུ་འབྲས་སྲུང་བའི་ཐོག་ནས་སྤྱོད་ལམ་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་བསླབ་བྱ་ལམ་སྟོན་གནང་རྒྱུའི་མཛད་རིམ་ཆེད་དུ་བཙུགས་པའི་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་གནང་ཡོད་པ་རེད་འདུག། ཉེ་སྔོན་རྔ་པ་དགོན་དུ་ཡང་འཇང་དགུན་ཆོས་ཤིག་གོ་སྒྲིག་གནང་ཟིན་པའི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་གཙོ་བོ་བྱས་པའི་ཆོས་ཞུ་བ་རྣམས་ལ་ཉིན་ཞིག་གི་གསུང་ཆོས་མཇུག་བསྒྲིལ་ཡོད་པའི་སྐོར། ང་ཚོའི་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་གཟིགས་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་བཞིའི་རིང་གི་དབུ་མ་བཞི་བརྒྱ་པའི་གསུང་ཆོས་དེ་དེ་རིང་མཇུག་ལེགས་པར་སྒྲིལ་གནང་གི་ཡོད་པ་རེད། ཕྱི་ལོ་2016ཟླ་བ་10པ་ཚེས་6ཉིན་༸གོང་ས་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མང་ཚོགས་རྣམས་ལ་ཉིན་བཞིའི་རིང་གི་སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་བཀའ་ཆོས་དེ་མཇུག་སྒྲིལ་གནང་ཡོད་པ་རེད། ༸གོང་ས་མཆོག་གིས་གསུང་ཆོས་ཀྱི་ཉིན་མཐའ་མ། དད་ལྡན་ཆོས་ཞུ་བ་སྟོང་ཕྲག་བདུན་ལས་བརྒལ་བར་དགེ་བསྙེན་གྱི་སྡོམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་ཞིག་སྩལ་གནང་མཛད་པ་དང་། སྐབས་དེར་གོང་ས་མཆོག་གིས། སྤྱིར་བཏང་བྱས་ན་ཧ་ལམ་པའི་མི་དགེ་10སྡོམ་ཡག་ཟེར་དེ་ཚོ་གྲས་ད་ག་ཚོད་ཞུ་ཡ་དེ་རེད། ཨ་འདི་ཞུ་ཡ་དེ་ད་གིན་ཞུ་ཡ་དེ་ག་ད་འཛམ་བུ་གླིང་འདི་སྒང་མི་ཚང་མ་ལོག་གིས་སྲོག་གཅོད་སྤང་ཡག་མ་བྱིན་ལེན་སྤོང་ཡག་བཙན་གཡེམ་སྤོང་ཡག་དེ་ནས་ཡིན་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེའི་རིགས་ལ་སྤང་དགོས་ཡ་རེད་འདུག་ག་རེད་པ་ཡ། ཆོས་སྐད་ཆ་གང་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། མི་ཚེ་ད་ག་སྐྱིད་པོ་བྱུང་ཡ་དོན་དག་ལ་ཡ། འདི་བཤད་ཐུབ་ཡ་འདུག་ག་གང་ཉིད་ཀྱིས་འཛམ་བུ་གླིང་འདི་ཡི་སྒང་གི་མི་ཚང་མས་སྲོག་གཅོད་སྤང་རྒྱུ་དང་། མ་བྱིན་ལེན་སྤང་རྒྱུ། བཙན་གཡེམ་སྤང་རྒྱུ། རྫུན་ཕྲ་མ། ངག་འཁྱལ། ཚིག་རྩུབ་དེ་ཚོ་ཚང་མ་སྤང་དགོས་པ་ཞིག་རེད་ལ། དེ་དག་ཆོས་ཀྱི་སྐད་ཆ་མ་རེད་ལ། སྐྱེ་བ་ཕྱི་མ་ཡི་སྐད་ཆ་ཡང་མ་རེད། མི་ཚེ་འདི་སྐྱིད་པོ་ཡོང་བའི་ཆེད་དུ་རེད་ཅེས་གསུངས་སོང་། ཡང་གོང་ས་མཆོག་གིས། མི་ཚེ་ད་གའི་རིང་ལ་ཅིག་སོ་སོའི་སེམས་སྐྱིད་པ་དང་བག་ཕེབས་པ་ཅིག་ཡོང་ཡག་བསམ་བློ་བཏང་ན་བྱང་ཆུབ་སེམས་སྒོམ་དང་། ཏན་ཏན་སེམས་སྐྱིད་པ་ཡོང་གི་རེད། ད་ང་རང་ཚོ་མི་ཕལ་པ་ཞིག་སོ་སོ་ཁྱེད་རང་ཚོ་ཁྱིམ་ཚང་ཁྱིམ་མཚེས་གྲོགས་པོ་ཚོ་འདུག་ལྟོས་དང་། ཁྱིམ་མཚེས་ག་དུས་ཡིན་ནའི་ང་ཟེར་མཁན་གྱི་ཁྱིམ་མཚེས་མི་དེ་ག་དུས་ཡིན་ནའི་སེམས་ཁྲལ་མང་ཡོད་རེད། དེ་ཁྱིམ་མཚེས་ཅིག་རོགས་པ་ཚོ་ལ་ཡ་ག་དུས་ཡིན་ནའི་ཅིག་གང་ཕན་ཕན་རུ་བྱེད་ཡ་ཅིག་གི་སེམས་པ་བཟང་པོ་ཅིག་ཡོད་དེ་ངའི་ཁྱིམ་མཚེས་དེ་ཕལ་ཆེར་སེམས་སྐྱིད་པ་ཡོད་རེད། འདུག་མི་འདུག་ག་རེ་འདུག་是不是？对不对？བྱས་ཙང་ག་དེ་འདྲ་ཡིན་དུས་དངོས་གནས་ཅིག་སེམས་པ་བཟང་པོ་ཟེར་ཡ་དེ་བདེ་སྐྱིད་རྩ་བ་རེད་ཤག་ད་ཐེངས་ཐེ་ཝན་ནས་དད་ལྡན་ཆོས་ཞུ་བ་གྲངས་1100དང་། རྒྱ་ནག་སྐམ་ས་ཆེན་མོ་ནས་ཆོས་ཞུ་བ་གྲངས་32། རྒྱ་གར་དང་སོག་པོ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་65ནས་ཆོས་ཞུ་བ་གྲངས་1638། དེ་བཞིན་བོད་རིགས་སེར་སྐྱ་ཆོས་ཞུ་བ་བཅས་ཁྱོན་མི་གྲངས་7000ལས་བརྒལ་བ་གསུང་ཆོས་ཞུ་བར་བཅར་ཡོད་པ་རེད། གསུང་ཆོས་ཀྱི་ཉིན་བཞིའི་རིང་ལ་དབྱིན་སྐད་དང་རྒྱ་སྐད། ཝེ་ཏི་ནམ་སྐད། ཀོ་རི་ཡ་སྐད། ཧིན་དི། ར་ཤི་ཡའི་སྐད་བཅས་ལ་གསུང་སྒྱུར་ཞུས་ཡོད་པ་དང་། གསུང་སྒྱུར་མ་འདྲ་བ་ཁག་དྲ་ཐོག་དང་རླུང་འཕྲིན་ཐོག་ནས་གསན་ཐུབ་ཡོད་པས་མ་ཚད། གསུང་ཆོས་ཆ་ཚང་བོད་ཀྱི་བརྙན་འཕྲིན་ཊི་བེཊ་ཊི་ཝི་ཐོག་ནས་ཐད་གཏོང་བྱས་ཡོད་པ་རེད། མཇུག་ཏུ་གོང་ས་མཆོག་གིས། ད་གལ་ཆེ་ཤོས་ང་རང་ཚོ་ལག་ལེན་བཀལ་བ་རེད། ཆོས་བྱེད་ཡ་ཆོས་ཉན་བཤད་བྱེད་ཡ་ཟེར་མཁན་དེ་ལག་ལེན་བཀལ་གི་དོན་དག་རེད། ལག་ལེན་བཀལ་ཟེར་ཡ་དེ་སོ་སོའི་སྒོ་གསུམ་གྱི་སྤྱོད་པ་མ་དུལ་བ་དེ་བསྒྱུར་བཅོས་བཏང་ནས་སྒོ་གསུམ་གྱི་སྤྱོད་པ་ཞི་ཞིང་དུལ་བ་བྱུང་ཡ་ཅིག་གི། ད་དེ་ལ་ཐབས་ཀྱི་ཆ་ནས་ཨ་ནི་སྒོ་གསུམ་ཞི་ཞིང་དུལ་བ་བྱེད་ཡ། ཤེས་རབ་ཀྱི་ཆ་ནས་སྒོ་གསུམ་ཞི་ཞིང་དུལ་བ་བྱེད་ཡ། འོ་ད་དེ་ཡི་དེ་ད་དམིགས་ཡུལ་དེ་རེད། དགོས་པ་དེ་རེད། ཤེས་སོང་ང་། མཇུག་ཏུ་རྒྱ་རིགས་སློབ་མ་རྣམས་ཀྱིས་རྒྱ་སྐད་ཐོག་ནས་རྒྱ་ཡི་ཞབས་བརྟན་རབ་འབྱམས་རྒྱལ་བ་མ་ཞལ་འདོན་གསོལ་འདེབས་གནང་གྲུབ་རྗེས། ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་དང་ལྷན་དུ་སྐུ་པར་བསྒྲོན་ནས། མགོན་པོ་གང་ཉིད་ཀྱི་གསུང་ཆོས་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། གླུ་གཞས་བཏང་བའི་རྗེས་སུ་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་པད་མ་འཕྲིན་ལས་ལགས་དང་ཕྱག་རྡོར་ལགས་གཉིས་བཙོན་གྲོལ་བྱུང་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། བོད་ནང་གི་ཆབ་སྲིད་བཙོན་པ་པད་མ་འཕྲིན་ལས་ལགས་དང་ཕྱག་རྡོར་ལགས་གཉིས་ནས་ཕྱི་ལོ་2016ལོའི་གི་ཟླ་བ་10པའི་ཚེས་3ཉིན་རྒྱ་ནག་གི་བཙོན་ཁང་ནང་དུ་མི་ལོ་4གི་ཁྲིམས་ཐག་དུས་ཡུན་གཙང་ནས་བཙོན་གྲོལ་བྱུང་འདུག་ཁོང་གཉིས་བཙོན་གྲོལ་བྱུང་ནས་ཕྱིར་ཕ་ཡུལ་དུ་འབྱོར་བ་དང་། དེ་སྔའི་གི་བཙོན་གྲོགས་དང་ས་གནས་ཀྱི་ཡུལ་མི་ཚོས་ཁ་བཏགས་འཐེན་ནས་ཕེབས་བསུ་གཟབ་རྒྱས་གནང་འདུག་འོན་ཀྱང་ཁོང་རྣམ་པ་གཉིས་ཀྱི་སྐུ་གཟུགས་གནས་སྟངས་ཐོག་ད་ལྟའི་གི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱུང་མི་འདུག་ཁོང་གཉིས་ནས་ཕྱི་ལོ་2012ལོར་བོད་མིའི་གི་བོད་དོན་ཆེད་དུ་རང་ལུས་མེར་སྲེག་མཚོན་པའི་བོད་ནང་གི་གནས་སྟངས་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ། ཀིརྟི་རིན་པོ་ཆེ་བཅས་ཀྱི་དྲན་གླུ་དང་བསྟོད་གླུ་སོགས་བོད་མིའི་བདེ་སྡུག་མཚོན་པའི་གླུ་གཞས་གདུང་རྟེན་ཆེད་དུ་གླུ་གཞས་འོད་སྡེར་གསོན་མེད་རྨ་ཁའི་ཟུར་གསལ་ཞེས་པ་དེ་འགྲེམས་སྤེལ་བྱས་པའི་རྗེས་སུ། ཉིན་གྲངས་ཁ་ཤས་རྗེས་སུ་རྒྱ་ནག་གཞུང་གིས་ཀན་ལྷོ་རྨ་ཆུ་རྫོང་ཐོག་ཏུ་འཇུ་བཟུང་བཙན་ཁྲིད་བྱས་ནས། ཟླ་བ་6རིང་དུ་རྔ་བ་རྫོང་ཐོག་ཏུ་བཀག་ཉར་འདྲི་གཅོད་བྱས་པ་མཐར། ཕྱི་ལོ་2013ལོར་བཙོན་འཇུག་གི་ཁྲིམས་ཐག་བཅད་ནས་བཙོན་འཇུག་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་རྒྱ་གར་ལྷོ་ཕྱོགས་སུ་གཞུང་དོན་ཕྱོགས་བསྐྱོད་ཕེབས་པའི་སྐོར་ང་ཚོའི་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་འདི་གསན་གཟིགས་གནང་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ནས་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་མཇལ་བཅར་ཞུས་པ་དང་སྦྲགས། སྦེལ་ཀོབ་གཞིས་ཁོངས་ཀྱི་དགོན་སྡེ་ཁག་ཏུ་གནས་གཟིགས་གནང་རྗེས། གཞུང་འབྲེལ་ཕྱོགས་ཕེབས་གནང་འདུག་ཅིང་། དེའི་སྐོར་ཆོས་རིག་བཀའ་བློན་མཆོག་གིས། ཁ་སང་བཀའ་ཤག་གསར་པ་ལས་ང་ཆོས་རིག་བཀའ་བློན་གསར་པ་མིང་ར་ཅིག་ཐོགས་ཏེ་བྱས་ཡིན་དུས། ད་སྔོན་དང་པོ་དེ་ད་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོས་མཚོན་པའི་ད་ཆོས་ལུགས་དབུ་ཁྲིད་དེ་གྱད་དེ་ལ་ཁོ་ཡ་ག་ཅིག་འཚམས་ཞུ་མཇལ་བཅར་ཞུ་ཡ་དེ་ང་རང་ཚོའི་སྔོན་མའི་ལུགས་སྲོལ་ར་ཅིག་རེད་བ། འོ་དེ་བྱས་འདི་དང་མཉམ་དུ་ཆབས་ཅིག་མ་བྱས་དགོན་པ་ཆེ་ཁག་དེ་གྱད་ཡོད་ས་དེ་གྱད་མཇལ་བྱས་བྱས་ག་ལེ་ག་ལེ་ད་ཚང་མ་ལོག་མཇལ་ཐུབ་ན་བསམ་པ་ར་ཅིག་ཡོད། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་གཞིས་ཁོངས་འདིའི་ནང་གནས་གཟིགས་གྲུབ་རྗེས། རིམ་པས་ལྷོ་ཕྱོགས་ཧུན་སུར་དང་ཀོ་ལེ་གྷལ་གཞིས་ཁོངས་གཉིས་ཀྱི་དགོན་སྡེ་ཁག་ཏུ་འདི་ཚེས་14བར་ཉིན་གྲངས་8ཀྱི་རིང་གནས་གཟིགས་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ཟླ་10པའི་ཚེས་7ཉིན་ཐའེ་ཝན་གྱི་གྲོས་ཚོགས་སུ་ཐའེ་ཝན་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་སུ་གསར་འཛུགས་གནང་བའི་གནས་ཚུལ་བྱུང་འདུག་སྐབས་དེ་དུས་ཐའེ་ཝན་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས་ཀྱིས་ཚོགས་པ་གསར་འཛུགས་གནང་བའི་དགོས་པ་དམིགས་ཡུལ་ངོ་སྤྲོད་གནང་ཡོད་པ་དང་། ཁོང་གིས་ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནི་ཐའེ་ཝན་གྱི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡིན་པ་དང་། འདིར་དངོས་སུ་ཕེབས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཐའེ་ཝན་གྲོས་ཚོགས་སྐབས་སྔོན་མར་བོད་དོན་རྒྱབ་སྐྱོར་ཚོགས་པར་གསར་འཛུགས་ཀྱི་ལས་གཞི་སྤེལ་ཡོད་པ་དང་། ཐེངས་འདིའི་གྲོས་ཚོགས་འཐུས་མི་གསར་པ་རྣམས་ཀྱིས་ཀྱང་ནུས་ཤུགས་གཅིག་ཏུ་བསྒྲིལ་ནས་བོད་དོན་ཁྱབ་སྤེལ་གྱིས་ཐའེ་ཝན་ནང་དུ་བོད་སོག་ལས་ཁུངས་སྒོ་རྒྱག་རྒྱུ་གི་ལས་དོན་མཇུག་སྒྲིལ་གནང་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་དུ་གྲོས་ཚོགས་ཁག་ཏུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མཉམ་རུབ་ཀྱིས་ལས་འགུལ་སྤེལ་ཐུབ་པ་བྱ་རྒྱུ་ཡིན་པའི་སྐོར་ངོ་སྤྲོད་གནང་འདུག་གསར་དུ་བཙུགས་པའི་ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་དུ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་དང་དུས་རབས་ཀྱི་ནུས་ཤུགས་ཚོགས་པ། དེ་བཞིན་གོ་མིན་ཏང་ཚོགས་པ་བཅས་ཀྱི་སྲིད་དོན་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་30ཙམ་ཡོད་པའི་མཉམ་རུབ་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡིན་པ་རེད་འདུག་བློ་བཟང་ཡེ་ཤེས་ལགས་ཀྱིས་ཁོང་གི་སྒོ་རའི་ནང་དུ་མེ་ཏོག་དང་འབབ་པའི་སྦྲང་ཚང་གི་སྦྲང་མ་དང་ཕྱེ་མ་ལེབ་གཉིས་ཀྱིས་གོ་ལའི་སྐྱེ་དངོས་དང་རྒྱལ་སྤྱིའི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཀྱི་ཡོད་པའི་གནད་དོན་ངོ་སྤྲོད་གནང་བ་དེ་གསན་གཟིགས་གནང་རོགས་གནང་། ངའི་ཁང་པའི་མདུན་གྱི་མེ་ཏོག་གི་སྒོ་ར་ཆུང་ཆུང་དེའི་ནང་ལོ་ལྟར་མེ་ཏོག་རིགས་གཅིག་ལ་སྦྲང་ཚང་གི་སྦྲང་མ་དང་ཡིད་དུ་འོང་བའི་ཕྱེ་མ་ལེབ་ཡོང་སྟེ། ཧུར་བརྩོན་ཆེན་པོས་མེ་ཏོག་བཅུད་ལེན་བྱེད་བཞིན་པ་དང་། ད་རིང་དབྱར་ཁ་མེ་ཏོག་གི་སྟེང་བབས་པའི་ཟེའུ་འབྲུ་བཅུད་ལེན་བྱེད་བཞིན་པའི་སྦྲང་བུ་དང་ཕྱེ་མ་ལེབ་གཉིས་མཐོང་བ་ན། ང་ལ་ཉམ་ཆུང་སྲོག་ཆགས་དེ་གཉིས་ཀྱི་རིགས་ཀྱིས་དཀའ་ལས་བརྒྱབ་པའི་འབྲས་བུར་འགྲོ་བ་སེམས་ཅན་ཡོངས་ལ་ལོ་ཏོག་གི་འབྲས་བུར་ལོངས་སུ་སྤྱོད་རྒྱུ་ཡོད་པ་དང་། སྲོག་ཆགས་དེ་གཉིས་འདྲ་བ་གཏོང་བ་ཡིན་ན་འཛམ་གླིང་ནང་ལོ་ཏོག་གི་ཐོན་སྐྱེད་ཧ་ཅང་སྐྱོ་རུ་ཕྱིན་ཏེ། འགྲོ་བ་མིའི་གཙོས་སྐྱེ་འགྲོ་ཡོངས་ལ་ཇི་ཙམ་གྱི་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་པ་ལྟ་ཀློག་བྱེད་མྱོང་ཡོད་པའི་ཤེས་བྱ་དེ་ལྷང་ངེར་དྲན་གསོ་བྱུང་། ངས་དེ་རིང་ཉམ་ཆུང་སྲོག་ཆགས་དེ་གཉིས་ཀྱིས་ཇི་ཙམ་ལོ་ཏོག་གི་ཐོན་སྐྱེད་ལ་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ལུགས་ངོ་སྤྲོད་ཞུ་གི་ཡིན། སྣོད་བཅུད་ཀྱི་རྟེན་འབྲེལ་དཔྱད་ཞིབ་གནང་མཁན་ཚན་རིག་པ་ཚོས། གལ་ཏེ་ད་ལྟའི་མི་རབས་དང་མི་རབས་རྗེས་མའི་འཚོ་གནས་ཀྱི་ཆེད་དུ་གོ་ལའི་འཕྲོད་བསྟེན་ལ་བསམ་བློ་གཏོང་ཐུབ་མཁན་ཞིག་ཡིན་ན། མེ་ཏོག་བཅུད་ལེན་བྱེད་བཞིན་པའི་སྦྲང་བུ་དང་དེ་བཞིན་ཕྱེ་མ་ལེབ། བྱ་མ་བྱིའུའམ་ཙི་ཙི་སྐམ་པོ་ལ་སོགས་པའི་སྲོག་ཆགས་ཀྱི་འཚོ་གནས་ལ་འགན་འཁུར་བྱེད་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད། དེའི་རྒྱུ་མཚན་ནི་ས་སྟེང་དེའི་ཐོག་ འགྲོ་བ་སེམས་ཅན་གྱིས་གཙོས་པའི་སྐྱེ་འགྲོ་གང་འདྲ་ཞིག་ཡིན་རུང་། འཕེལ་རྒྱས་ཡོང་བར་སྐྱེས་ཕོ་མོ་གཉིས་ཀྱི་འབྲེལ་བ་ལས་ཡོང་དགོས་ཀྱི་ཡོད་པ་བཞིན། སྐྱེ་དངོས་ཀྱི་རིགས་ལའང་འབྲས་བུ་བཏགས་པར་རྩི་ཤིང་གི་ཟེའུ་འབྲུ་ཕོ་མོ་གཉིས་སྡེབ་སྦྱོར་ཐུབ་དགོས་ཀྱི་ཡོད་པ་དང་། རང་སར་སྐྱེ་བའི་རྩི་ཤིང་གི་ཟེའུ་འབྲུ་ཕན་ཚུན་མཐུན་སྦྱོར་དེ། མེ་ཏོག་དང་ལོ་ཏོག་གི་ཟེའུ་འབྲུ་བཅུད་ལེན་དུ་འོང་བའི་སྦྲང་བུ་དང་ཕྱེ་མ་ལེབ་བཅས་ཀྱི་རྐང་ལག་དང་གཤོག་པས་ཟེའུ་འབྲུ་ཕར་ཚུར་ཁྱེར་ཏེ་སྡེབ་སྦྱོར་གྱི་བྱ་ལས་དེ་འགྲུབ་རྒྱུར་ཕན་ཐོགས་བྱེད་ཀྱི་ཡོད་པ་རེད། སྐྱེ་དངོས་ཚན་རིག་པ་ཚོས་འཛམ་གླིང་ནང་ཟས་རིགས་90%འི་ཡོང་ཁུངས་གཙོ་བོ་ལོ་ཏོག་མི་འདྲ་བ་ཁག་100་ཙམ་ནས་ཡོང་གི་ཡོད་པ་དང་། དེའི་ནང་སྟོན་འབྲས་71་གི་ཐོན་སྐྱེད་བཟང་ངན་སྦྲང་ཚང་གི་སྦྲང་མས་ལོ་ཏོག་གི་ཟེའུ་འབྲུ་བཅུད་ལེན་གྱི་རྗེས་སུ་ཟེའུ་འབྲུའི་ཟེའུ་རྡུལ་སྡེབ་སྦྱོར་བྱས་པ་ལས་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། ཨ་མི་རི་ཀའི་ནང་མཚོན་ན་ལོ་ཏོག་གི་ཐོན་སྐྱེད་དཔྱད་ཞིབ་གནང་མཁན་གྱི་དཔལ་འབྱོར་རིག་པ་བ་ཚོས་སྦྲང་ཚང་སྦྲང་མས་ཟེའུ་འབྲུ་མཚམས་སྦྱོར་བྱས་པར་བརྟེན་ནས་ལོ་ཏོག་ལ་འབྲས་བུ་བཏགས་པའི་ཐོན་སྐྱེད་ཀྱི་སྤྱི་ཡོངས་ཀྱི་ཡོང་འབབ་དེ་ཨ་སྒོར་ཐེར་འབུམ་སྟེ་བི་ལི་ཡན་16་ཆགས་ཀྱི་ཡོད་པ་གསུང་གི་ཡོད་པ་རེད། ཚན་རིག་ཡར་ཐོན་ཕྱིན་པའི་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཁག་ནང་མང་ཚོགས་ཀྱིས་སྦྲང་ཚང་གི་སྦྲང་བུ་དང་། གཞན་ཡང་ཕྱེ་མ་ལེབ། དེ་བཞིན་མེ་ཏོག་བཅུད་ལེན་བྱེད་མཁན་གྱི་བྱིའུ་ཨིན་སྐད་ནང་ཧ་མིང་བར་ཌི་ཟེར་བའི་གཤོག་འདབ་ཀྱི་ཟིལ་སྒྲ་སྒྲོག་པའི་བྱིའུ་ཆུང་འུར་པ་ལ་སོགས་པས་སྐྱེ་དངོས་འཕེལ་རྒྱས་ལ་ཇི་ཙམ་གྱིས་རླབས་ཆེན་གྱི་བྱ་བ་སྒྲུབ་བཞིན་པ་ཤེས་ཀྱི་ཡོད་པ་དང་། དེར་བརྟེན་རང་རང་སོ་སོའི་ཚལ་ཞིང་དང་། སྤྱི་པའི་ས་ཁུལ་བཅས་སུ་ཆེད་དུ་མངགས་ཏེ་པོ་ལི་ནེ་ཊར་གྷར་ཌེན་ཞེས་སྦྲང་ཚང་གི་སྦྲང་བུ་དང་ཕྱེ་མ་ལེབ། བྱིའུའི་རིགས་ཀྱི་དགའ་པོ་དང་ལོངས་སུ་སྤྱད་པའི་མེ་ཏོག་བཏབ་པ་དང་། སྲོག་ཆགས་དེ་རྣམས་ལ་གནོད་འཚེ་མི་ཕོག་པའི་ཆེད་ལོ་ཏོག་ལ་འབུ་སྨན་སོགས་བརྒྱབ་མི་དགོས་པ་གཙོ་འདོན་བྱེད་ཀྱི་ཡོད་པ་རེད། གནད་དོན་དེ་ཇི་ཙམ་གྱི་གལ་གནད་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ནི། སྔ་ལོ་ཕྱི་ལོ་2015འི་ལོར་ཨ་མི་རི་ཀའི་སྲིད་འཛིན་མཆོག་གི་དངུལ་རྩིས་འཆར་འགོད་ཀྱི་ནང་། ལོ་ཏོག་གི་ཐོན་སྐྱེད་འཕེལ་རྒྱས་ལ་གནད་འགག་ཆེ་བའི་སྦྲང་ཚང་གི་སྦྲང་བུ་དང་གཞན་ཡང་ཕྱེ་མ་ལེབ་ལ་སོགས་པའི་ཟེའུ་འབྲུའི་སྡེབ་སྦྱོར་ལ་ཕན་ཐོགས་བྱེད་མཁན་གྱི་སྲོག་ཆགས་ཀྱི་འཚོ་གནས་སྲུང་སྐྱོབ་ཀྱི་སླད་ཉམས་ཞིབ་དང་ལས་དོན་སྤེལ་རྒྱུར་ཟུར་དངུལ་ཨ་སྒོར་ས་ཡ་50་ཟུར་འཇོག་གནང་ཡོད་པ་རེད། ལེ་ཚན་དེའི་རྩོམ་སྒྲིག་དང་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ཡིན། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཀོ་ལོམ་བི་ཡ་གི་སྲིད་འཛིན་ཝོན་མེ་ནུལ་སན་ཏོས་ལ་ཕྱི་ལོ་2016་ལོའི་ཞི་བདེའི་གཟེངས་རྟགས་ཕུལ་རྒྱུའི་ཐག་གཅོད་གནང་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་སྲིད་འཛིན་སན་ཏོས་མཆོག་ལ་ལོ་ངོ་52་ཙམ་གྱི་ནང་འགྲིག་གི་ཞི་འགྲིག་གི་ཆེད་དུ་འབད་བརྩོན་མུ་མཐུད་གནང་ནས་ཞི་འགྲིག་ཡོང་ལ་ཉེ་བའི་ངོས་འཛིན་གྱི་ཐོག་ནས་གཟེངས་རྟགས་ཕུལ་རྒྱུའི་ཐག་གཅོད་གནང་ཡོད་ཅིང་། རྒྱལ་ཁབ་དེ་ཉིད་ཀྱི་ངོ་ལོག་གི་འཇབ་དམག་གི་འགོ་ཁྲིད་རོ་ཌི་གོ་ལོ་ཌོ་ན་དང་སྲིད་འཛིན་སན་ཏོས་གཉིས་ཀྱིས་འདི་ལོའི་གི་ཕྱི་ཟླ་9་པའི་གི་ཚེས་29་ཉིན་ཞི་འགྲིག་གི་གྲོས་མཐུན་ཅིག་གཏན་འབེབས་གནང་ཡོད་ཅིང་། ཀོ་ལོམ་བི་ཡའི་མི་མང་རྣམས་ཀྱིས་གྲོས་མཐུན་གྱི་ནང་དོན་ལ་གུ་ཡངས་པའི་སྐྱོན་ཆ་ཡོད་པའི་སྐྱོན་བརྗོད་བྱས་ནས་མི་མང་གི་རྒྱབ་སྐྱོར་དེ་མངོན་གསལ་དོད་པོ་ཐོབ་མེད་ཀྱང་། སྲིད་འཛིན་སན་ཏོས་མཆོག་གིས་ཞི་བའི་གྲོས་མཐུན་དེ་ནི་མུ་མཐུད་གནས་པར་འབད་བརྩོན་གནང་རྒྱུ་ཡིན་པའི་ཁས་ལེན་གནང་འདུག་ད་ལོའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་འོས་མི་376་ཡོད་པའི་ཁོངས་ནས་སྲིད་འཛིན་སན་ཏོས་མཆོག་ལ་འདེམས་ཐོན་གནང་འདུག་བརྙན་འཕྲིན་གྱི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་གི་བརྙན་འཕྲིན་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བསྐྱར་དུ་མཇལ་ཡོང་།